It belongs to Udyan, Odisha, which is nowhere else, but must be in Odisha. Yes. གནམ་ལྕགས་འབར་བའི་སྟེང་གསང་སྔགས་བསྟན་པ་དང་པོ་དེ་ནས་བྱོན། The first Vajrayana teaching started in Revamala, Sripad, Sri Lanka. You came from there. We are very happy that we connected to you today. གཙོ་བོ་དེ་དོན་དག་དེ་དགའ་དགོས་ཡ་རུ་ཞིག་ག་རེ་ཟེར་ལབ་ན། ད་ལྟ་བར་དུ་ཞིག་ལ་ང་ཚོ་ད་བོད་བརྒྱུད་ནང་བསྟན་ཚོ་གི་ད་གུ་རུ་རིན་པོ་ཆེ་དེ་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་ཟེར་བྱས་ད་ད་ལྟ་བར་དུ་ང་ཚོས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་གར་ནང་ལ་རྒྱ་གར་ཚོས་དེའི་སྐོར་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཅིག་གུ་རུ་རིན་པོ་ཆེ་ད་དེ་འདྲས་ཅིག་ཡོད་པ་ཅིག་ཞེ་དྲག་དོ་སྣང་བྱེད་མཁན་དཀོན་པོ་ཞིག་རེད་འདུག་བ། དེ་རིང་འདི་ཚོགས་འདུ་འདི་ཨ་ནི་ཚུགས་པའི་མཉམ་དུ་ལ་ཡ་ས་གནས་ཀྱི་ག་རེ་ཟེར་དགོས་རེད། སྲིད་འཛིན་ག་ཝར་ནར་ཕེབས། དེ་མ་ཚད་པ་ཅིག་གིས་ཨ་ནི་ད་ས་གནས་ཀྱི་ག་རེ་ཟེར་དགོས་རེད། ད་དེ་བ་རླུང་འཕྲིན་དང་དེ་ཚགས་པར་དང་དེ་འདྲའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་མར་ཐོན་ཡོང་དུས་ཙམ་པ་རྒྱ་གར་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་གུ་རུ་རིན་པོ་ཆེ་ཟེར་མཁན་དེ་འདྲ་ཞིག་བོད་ལ་ཡ་འདུག་སེ་ཆིབས་བསྒྱུར་ཞབས་སོར་འཁོད་པ་གི་དེ་འདྲ་ཡ་ག་རེ་ཟེར་དགོས་རེད། བྱུང་བ་གི་གནས་ཚུལ་ཅིག་གསར་པ་ཞིག་ཨ་ནི་ཁོ་ཚོས་ཐོས་ཡ་བྱུང་བ་དེ་ཡང་ང་ཚོ་ཡག་པོ་རེད་བསམ་བྱུང་བ་དེ་འདྲ་བྱུང་སོང་། དཔེ་མ་སྲིད་གྲ་རྒྱས་པོ་ཡག་པོ་བྱུང་ཉེ་མི་ཚོགས་འདུ་དེ་འདྲ་བྱུང་སོང་།